བོད་ཀྱི་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་གསར་དུ་བཟོ་སྐྲུན་བྱས་པའི་ཆུ་བཞི་སྒང་དྲུག་ཅེས་པའི་གློག་བརྙན་དེ་ལེགས་གྲུབ་བྱུང་སྟེ། ཉེ་དུས་ཕྱི་ཟླ་2་པའི་ཚེས་1་ཉིན་རོ་ཐར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་ཆེས་ཐོག་མར་གཟིགས་འབུལ་ཞུ་ཐུབ་པ་བྱུང་ཡོད་པ་དང་། སྐབས་དེར་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་གློག་བརྙན་དེ་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པར་ལེགས་སྐྱེས་ཕུལ་བ་ཡིན་པ་དང་། ལྷག་པར་དུ་དཀའ་བ་དུ་མ་སྤྱད་དེ་གློག་བརྙན་དེ་འདྲ་ཞིག་བོད་ནང་གི་བོད་རིགས་སྤུན་ཟླ་ཚོའི་ཆེད་དུ་བཟོ་སྐྲུན་བྱས་ཡིན་པ་གསུངས་ཏེ། གཟིགས་མོ་བ་རྒྱ་ཆེ་མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་ཡོད་ཅིང་། གློག་བརྙན་གཟིགས་འབུལ་ཞུ་གྲུབ་མ་ཐག་རྒྱ་ནག་གཞུང་གནས་གསར་འགྱུར་ཞིག་ནང་རྩོམ་ཡིག་རིང་པོ་ཞིག་སྤེལ་ཏེ། གློག་བརྙན་དེ་ལོ་རྒྱུས་རྫུན་སྒྲིག་བྱས་པའི་གློག་བརྙན་ཞིག་ཡིན་པ་དང་། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་སོགས་བརྗོད་དེ། གློག་བརྙན་དེའི་ཐད་སྐྱོན་བརྗོད་དྲག་པོ་བྱས་འདུག་ཅིང་། གློག་བརྙན་བཟོ་སྐྲུན་པ་དང་འཁྲབ་སྟོན་པ་ཁག་ཅིག་ཧྥ་རན་སིའི་རྒྱལ་ས་པེ་རི་སིར་འབྱོར་ཏེ། ཟླ་འདིའི་ཚེས་8་ཉིན་ཧྥ་རན་སིའི་བོད་རིགས་གཞོན་སྐྱེས་གཙོ་བོ་གྱུར་པའི་གནད་ཡོད་མི་སྣ་ཁག་ཅིག་ལ་ཐེངས་དང་པོ་གཟིགས་འབུལ་གནང་སོང་། ད་དེ་རིང་འདི་actually མི་མང་ལ་པབ་ལིག་ལ་བསྟན་རྒྱུ་མ་རེད། ཡང་དེ་རིང་དམིགས་ཡུལ་འདི་དེ་གི་ལོ་ཆུང་ང་graduation སློབ་ཕྲུག་པ་གང་སྤུ་གུ་མང་པོ་འདུག་ལ་སོགས་160་འདྲ་པོ་ཅིག་ཡོད་རེད་ས། ཨ་ནི་ཁོ་རང་ཚོ་ལ་བལྟས་ན་ཏིས་inspire ཆགས་ཀྱི་རེད་ལ། ད་དེ་རིང་ཁོང་ཚོ་ལ་དམིགས་བསལ་འདྲ་པོ་ཅིག་རེད། འདི་public screening མ་རེད། འདི་public མ་རེད། private རེད། ཁོང་ཚོ་ལ་འདི་བསྟན་ཡ་འདི་དམིགས་བསལ་འདྲ་པོ་བྱས། ཁོ་རང་ཚོ་ལ་ཏིས་བློ་སྐྱེད་སྐྱེ་ཡ་གི་དོན་དག་ལ་བྱས། མི་དཔའ་བོ་མི་མང་པོ་ཅིག་ག་ཅིག་སྒང་ལ་སྒྲུང་སྒང་ལ་སྟོན་ཡོད་དུས་ཙམ་པ་ལ་དཔེ་སྤོབས་པ་ཚོར་བ་སླེབས་འདུག་ར། ག་ཅིག་ལབ་ན་ད་ང་ཚོ་བོད་པ་ཅིག་ཡིན་པ་ཙམ་ནས་འདི་ལྟད་མོ་འདི་དཔེ་གལ་ཆེན་པོ་རེད་ཆགས་ཀྱི་འདུག་ད་དུང་དེ་ལ་ད་ལྟ་བོད་པ་མི་དཔེ་མང་པོ་སླེབས་བྱས། བོད་པ་གཅིག་པུ་མེད་པ་བྱས། དབྱིན་ཇིའི་མི་འདི་ཚང་མས་ང་ཚོ་ལྟད་མོ་ལ་དགའ་སྣང་བྱེད་བྱེད་དུས་སོ་སོ་ལ་ཚོར་བ་དཔེ་སྐྱིད་པོ་སླེབས་འདུག་འདི་ཆེད་དུ་ང་ཚོ་གཞན་ཕན་ཐུགས་རྗེ་གནང་ལབ་ཡ་ར། ག་ཅིག་ལབ་ན་ཚོ་གཞན་ཕན་མེད་པ་བྱས་ན་འདི་ལྟད་མོ་འདི་ཆགས་ཐུབ་ཀྱི་མ་རེད། འོན་ཏེ་ང་ཚོ་བོད་པ་མི་ཚང་མ་ཞིག་ལ་འདི་ལྟད་མོ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། བོད་ནང་ལ་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་ཟེར་ན་ནི། རྒྱ་མི་དེ་ཚོ་གིས་ད་བོད་སྤུ་གུ་གཞོན་སྐྱེས་བོད་པ་གཞོན་སྐྱེས་དེ་ཚོ་བོད་ཁོ་ར་བཙན་དབང་གི་ཐོག་ནས་ཁོ་རང་ཚོ་རྒྱ་མི་གི་བསླབ་བྱ་ཁོ་ར་སློབ་སྦྱོང་བསླབ་པ་དང་རྒྱ་མི་གི་culture འོག་ལ་ཅིག་འགྲོ་ཡ་འགྲོ་ཅིག་གི་ཁོང་ཚོ་གི་བོད་ཁོ་ར་འདི་བྱེད་དུ་འོ་འབད་བརྩོན་བྱེད་དུ་འོ་ར། ཨེ་འདྲའི་དུས་ཚོད་དཀྱིལ་མ་ལ་ཡ་ང་རང་ཚོ་གི་བོད་པའི་གི་ངོ་བོ་ཅིག་ཡོད་ར། ད་བོད་པའི་ངོ་བོ་དེ་གང་ཐུབ་ཐུབ་ཀྱི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་མར་སྟོན་ཐུབ་ཡ་དེ་དེ་འདྲའི་ཅིག་གི་གོ་སྐབས་ཅིག་རག་དུས་ཙམ་པ་ལ། དངོས་གནས་ཧང་སང་གི་ད་ཚོར་བ་དགའ་ཚོར་ཆེན་པོ་བྱས། ཨ་ནི་སྤོབས་པ་ཅིག་སྐྱེས་སོང་ནས། དེ་རིང་ལྟད་མོ་འདི་དཔེ་ཡག་པོ་འདུག་ཨ་ནི་ང་དྲང་པོ་བཤད་ན་འདི་ངའི་མི་ཚེ་ཡ་ཅིག་འདི་ལྟད་མོ་འདི་ཡག་ཤོས་རེད་ཤག་ཨ་ནི་བྲོ་བ་ཆེན་པོ་དཔེ་འདུག་མགོ་ནས་ད་ལྟ་ལྟ་སྙིང་བྲོད་འདུག་པར་གཉིས་པ་དང་གསུམ་པ་དེ་ཚོ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།